འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་ལོ་རྒྱུས་རྒྱལ་རབས་ལ་དོ་སྣང་གནང་མཁན་ཚོ་ལ་ཨ་ནི་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་འདྲ་ཡང་ང་ལ་དེ་ཕ་མ་ཁ་ཤས་ཀྱིས་འབྲེལ་བ་གནང་བྱས། ཨ་ནི་ང་ཚོའི་སྤུ་གུ་དེ་འདྲའི་ག་རེ་ཞུ་དགོས་རེད། ལག་འཁྱེར་ཁ་པར་གྱི་ནང་ལ་ཡོད་པའི་བརྙན་ཐུང་འདི་འདྲའི་དང་དེ་འདྲའི་ལ་མགོ་འཁོར་ནས་བསྡད་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་སྤུ་གུ་ཁ་ཤས་ཀྱིས་སློབ་སྦྱོང་བྱེད་ཡག་གི་ཚབ་ལ་ཡུ་ཊུབ་ནས་དངུལ་བཟོ་ཡག་གི་བསམ་བློ་བཏང་གི་འདུག་བྱས་ཙང་། གལ་སྲིད་ཡུ་ཊུབ་ནས་དངུལ་བཟོ་ཡག་གི་བསམ་བློ་བཏང་བྱས་གོམ་པ་མདུན་སྐྱོད་བྱས་པ་ཡིན་ན་ཁེ་ཕན་ཡོད་དམ་མེད། ང་ལ་བཀའ་འདྲི་གནང་གི་འདུག་བྱས་ཙང་ད་དེ་རིང་ངས་དེ་ཡུ་ཊུབ་ཀྱི་སྐོར་ལ་ཁྱེད་རང་ཚོ་ལ་རགས་ཙམ་ཞུ་གི་ཡིན། རགས་ཙམ། ད་ང་ཚོས་ལབ་པའི་སྐབས་ལ་རོབ་ཙམ། རོབ་ཙམ་ཟེར་ན། I will give you general idea. རོབ་ཙམ་ཞུ་གི་ཡིན། ད་འདི་འདྲ་ཟེར། ད་ཡུ་ཊུབ་ཟེར་ཡ་དེ་གླེང་སྟེགས་གལ་ཆེན་པོ་ཅིག་རེད། It's a good important platform. གླེང་སྟེགས་གལ་ཆེན་པོ་ཅིག་རེད། གླེང་སྟེགས་དེའི་ནང་ལ་འཛུལ་ཞུགས་བྱེད་པ་ལ། དངུལ་སྤྲད་དགོས་ཀྱི་ཡོད་མ་རེད། རིན་པ་མེད་པ་ལ་གླེང་སྟེགས་དེའི་སྒང་ལ་འཛུལ་ཞུགས་གནང་ཐུབ་ཀྱི་རེད། ད་གལ་སྲིད་མི་གཅིག་གིས་ད་གླེང་སྟེགས་དེའི་ཐོག་ནས་ནང་རང་ལ་བསྡད་བྱས་དངུལ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་ཡོད་ན། ཨ་ནི་འདི་ལས་སླ་ལོས་ག་ཚོད་ཡོད་རེད། དཀའ་ལས་ཁག་ལོས་ག་ཚོད་ཡོད་རེད། འདིའི་སྐོར་ལ་ངས་ཁྱེད་རང་ཚོ་ལ་ཁྱུག་ཙམ་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཁ་ཤས་ཀྱིས་ང་ཡུ་ཊུབ་ལ་ཨ་ནི་གཞས་བཏང་གི་ཡིན་ཟེར་བྱས་བྱས་རོལ་དབྱངས་འདི་འདྲས་མང་པོ་ཉོས། ཕ་མ་ལ་ཉོ་བཅུག་ཨ་ནི་མཐའ་མ་ལ་ལམ་འགྲོ་མ་ཕྱིན་པ་བྱས་བྱས་ལྷག་བསྡད་པ་དེ་འདྲས་ཡང་མཐོང་ཡག་འདུག་ད་ཡུ་ཊུབ་ལ་ང་ཚོས་དྲ་སྒམ་ཟེར་གྱི་འདུག་ག་དྲ་སྒམ་གྱི་ཐོག་ནས་ད་དྲ་སྒམ་འདི་སྤྱི་ཚོགས་དྲ་ལམ་ཟེར་ན་སོ་ཤལ་མི་ཌི་ཡ་འདི་གླེང་སྟེགས་གལ་ཆེན་པོ་ཞེ་དྲག་རེད། ད་འདི་ནང་ནས། ད་འདིའི་ནང་ལ་ཁྱེད་རང་ཚོ་ཨ་བ་ཚོས་ཡུ་ཊུབ་མི་གཅིག་གིས་ངས་ཡུ་ཊུབ་བཟོས་ནས་སྒོར་མོ་ཟླ་བ་གཅིག་ལ་འབུམ་5་བཟོ་གི་ཡོད། ངས་འབུམ་10་བཟོ་གི་ཡོད་ཟེར་མཁན་འདི་འདྲས་མང་པོ་ཞེ་དྲག་ཡོད་རེད། ད་འདི་འདྲས་ལབ་པ་ཡིན་ན་མི་ཚོས་དོ་སྣང་བྱེད་ཀྱི་ཡོད་རེད་པ། བྱས་ཙང་ཁོ་ཚོས་རྫུན་བཤད་བྱས། སྐད་ཆ་ཆུང་ཆུང་ཆེན་པོ་བཟོས་བྱས་འུར་བརྒྱབ་བྱས། ཨ་ནི་འདི་འདྲས་ག་རེ་ཞུ་དགོས་རེད། བཀའ་མོལ་འདི་འདྲའི་བཤད་པའི་སྐབས་ལ་མི་ཚང་མ་དོ་སྣང་བྱས་བྱས་རེ་བ་ཆེན་པོ་བྱས་བྱས་ཨ་ནི་གཟིགས་ཀྱི་ཡོད་རེད་པ། ཨ་ནི་ཁ་ཤས་འདི་འདྲའི་ལ་མགོ་འཁོར། ཨ་ནི་ལས་ཀ་ལ་འཐུས་ཤོར་ཕྱིན། སློབ་སྦྱོང་ལ་འཐུས་ཤོར་ཕྱིན། ཨ་ནི་ཚུར་ཕྱོགས་ལ་ཡུ་ཊུབ་ནས་དངུལ་ཡང་བཟོ་མ་ཐུབ། ཕར་ཕྱོགས་ནས་སློབ་སྦྱོང་ཡང་ལ་ཡང་འཐུས་ཤོར་ཕྱིན། ཕ་རི་ལྕི་བ་མེད་ཚུར་རི་སླེ་པོ་མེད་ཟེར་ཡ་དེ། ཨ་ནི་ཕ་རི་ལྕི་བ་མེད་ཚུར་རི་སླེ་པོ་མེད་ཟེར་ན། ག་རེ་ཟེར་གྱི་ཡོད་ཟེར་ན་རྒྱ་གར་སྐད་ལ། ན་གར་ན་གྷཊ་ཀ། ན་གར་ཀ་ན་གྷཊ་ཀ་ཟེར་ན་ཁྱེད་རང་ཚོ་གལ་སྲིད་ཧིན་དིའི་སྐད་མཁྱེན་གྱི་ཡོད་ན། ཨ་ནི་ཕ་རི་ལྕི་བ་མེད་ཚུར་རི་སླེ་པོ་མེད་ཟེར་ཡ་དེ་གི་དོན་དག་དེ་མཁྱེན་གྱི་རེད། ཨ་ནི་ད་ནེ་པ་ལི་ལ་ཡང་ཞུ་གི་མ་བྱས་ན་ངའི་དེ་གསན་གཟིགས་གནང་མཁན་མང་པོ་ཅིག་ནེ་པ་ལི་སྐད་སྐྱོན་མཁན་རེད། ཨ་ནི་སོ་ཤལ་མི་ཌི་ཡ་मा हाम्रो मान्छेहरूले त्यो कतिजना बुवा आमाहरूले चाहिँ मलाई सोध्दै थियो, मेरो छोराछोरीले चाहिँ युट्युब बनाएर पैसा कमाउँछु भन्दै थियो र यो सम्भावना छ के, कतिको साह्रो छ, यो समय खेरो गएको त होइन के भनेर मलाई सोध्नु हुँदै थियो र त्यसको विषयमा मैले एउटा संक्षेपमा भनिरहेको छु। अब यो एउटा युट्युब भनेको चाहिँ एउटा इम्पोर्टेन्ट प्लेटफर्म हो, एक पैसा दिनु पर्दैन। अनि त्यसमा चाहिँ युट्युबरहरूले चाहिँ बढाइ चढाइ गर्न, मैले युट्युब बनाएँ, एक महिनामा 5 लाख पाउँदैछ, 10 लाख पाउँदैछ भनेर भनेकोले गर्दाखेरि स्कुल जाने केटाकेटीहरू युट्युब बनाउने विचारमा परिरहेको यस्तो चाहिँ देखा परिरहेको छ। र कतिजनाले युट्युबमा चाहिँ धेरै पैसा कमाउन सक्दो रहेछ, आमा म स्कुल पढ्नुभन्दा म युट्युबमा बेसी ध्यान दिनेछु, मलाई इन्स्ट्रुमेन्ट, म्युजिकल इन्स्ट्रुमेन्टहरू किनिदेऊ भनेर बुवा आमाले यो इन्स्ट्रुमेन्टहरू किन्यो। किनेर अब खर्च धेरै हुन्छ नि, अन्त किनिसकेर चाहिँ अब 10-15वटा भिडियो बनायो होला, त्यो सफल हुनु सकेन। त्यहाँ पढाइ पनि राम्रो हुनु सकेन, यता युट्युबदेखिको पैसा कमाउनु सकेन, सँगसँगै आमा बाउको पैसा बर्बाद गएको पनि देख्नुमा आउँदैछ। र अब यो तपाईँहरू यो युट्युबमा त्यो झुट बोलेर मैले एक महिनामा 10 लाख रुपियाँ पाउँदैछु भने युट्युबमा जे जति नै छ त्यो सबै सत्य हो भन्नु सकिँदैन। पैसा पाउनुको लागि उल्टापुल्टा भनिरहेको हुन्छ कि त कोही कसैलाई बदनाम गर्नुको लागि युट्युब बनाइरहेको हुन्छ, कोही कसैलाई प्रशंसा गर्नुको लागि। खास सत्य बोलेको हुँदैन, एकदमै कम्ती भेटाउँछ। र अब यसकै विषयमा तपाईँहरूलाई अलिकति जानकारी दिँदैछु र सँगसँगै टिबेटनमा पनि म भन्दै गर्छु है। अनि ཆ་རྐྱེན་གཉིས་ཡོད། There are two conditions. There are two conditions to get monetized on YouTube. ཆ་རྐྱེན། Condition. ཆ་ར་ག་བཏགས་ཆ། ཀ་ཡ་བཏགས་ཀྱ། ཀྱ་འགྲེང་བུ་ཀྱེ་ན་རྐྱེན། ཆ་རྐྱེན། ཆ་རྐྱེན་གཉིས་ཡོད། ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། ཁྱེད་རང་གི་བརྙན་ཐུང་ལྟ་འདོད་ཡོད། I want to watch your video clip, meaning subscriber. ད་ཁྱེད་རང་གི་བརྙན་ཐུང་ལྟ་འདོད་ཡོད་ཟེར་མཁན་མི་1000་དགོས་ཀྱི་ཡོད་རེད། 1000། 1000་དགོས་ཀྱི་ཡོད་རེད། ད་1000་རག་ཡ་དཀའ་ལས་ཁག་པོ་ཡོད་མ་རེད། དཔེར་ན་ཁྱེད་རང་གི་ངོ་ཤེས་པ། གྲོགས་པོ་གྲོགས་མོ། སློབ་ཕྲུག་གཅིག་པ་ཚོ་ལ་འདི་སབ་སི་ཀ་རེབ་བྱེད་རོགས་གནང་དང་ཟེར་ན་ཁོང་ཚོས་སབ་སི་ཀ་རེབ་བྱེད་ཀྱི་རེད། བྱེད་ཀྱི་རེད། ཁ་ཤས་ཁྱེད་རང་གི་མདུན་ལ་སབ་སི་ཀ་རེབ་བྱེད་ཀྱི་རེད། ཨ་ནི་ཁྱེད་རང་རྒྱབ་ལོག་པ་དང་ལམ་སང་ཌི་ལིཊ་བྱེད་ཤེས་ཀྱི་རེད། ད་ཡིན་ན་ཡང་སབ་སི་ཀ་རའི་བར་1000་རག་ཡ་དཀའ་ལས་ཁག་པོ་ཡོད་མ་རེད། र 1000 सब्सक्राइबर हुनुपर्छ र यो त्यो पाउनु साह्रो छैन। तपाईँको शाखा सन्तान, स्कुलको साथीहरूलाई रिक्वेस्ट गर्यो भने 1000 सब्सक्राइबर त भइहाल्छ। त्यो ठुलो कुरो होइन। कसैले तपाईँको अगाडि सब्सक्राइब गरेको जस्तै गर्छ, तपाईँ जानु बित्तिकै उसले डिलिट पनि गरिदिन्छ। त्यसमा केही ठुलो कुरा छैन। तर अब खर्च ད་མི་1000་རག་ཡ་ད་ལྟ་ངས་བོད་སྐད་ལ་ཞུས་ཚར་བ་ཡིན་བསམ་བྱུང་། རག་ཡ་དཀའ་ལས་ཁག་པོ་ཡོད་མ་རེད། པཱ་ལགས་ཨ་མ་ལགས་ཅོ་ཅོ་ཨ་ཁུ་ཨ་ནེ་སློབ་ཕྲུག་གཅིག་པ་ངོ་ཤེས་པ་དེ་འདྲ་ལ་སབ་སི་ཀ་རེབ་བྱེད་རོགས་གནང་ཟེར་རེ་འདུན་ཞུས་པ་ཡིན་ན་ཁོང་ཚོས་སབ་སི་ཀ་རེབ་བྱེད་ཀྱི་རེད། ད་ག་རེ་དཀའ་ལས་ཁག་པོ་ཡོད་རེད་ཟེར་ན། Second condition. ཆ་རྐྱེན་གཉིས་པ། ཆ་རྐྱེན་གཉིས་པ་ག་རེ་དགོས་རེད་ཟེར་ན། 4000 watch hour. 4000 watch hour in one year. ད་ལོ་གཅིག་གི་ནང་ལ་སབ་སི་ཀ་རའི་བར་རག་ཡ་དཀའ་ལས་ཁག་པོ་ཡོད་མ་རེད། ད་ལོ་གཅིག་གི་ནང་ལ་ ཆུ་ཚོད་4000་བལྟས་ཚར་བ་དགོས་རེད། མི་སུ་ཡིན་ནའི་ཁྱད་པར་ཡོད་མ་རེད། མི་སུས་བལྟས་པ་ཡིན་ན་ཡང་གང་ལྟར་ཁྱོན་བསྡོམས་in total ལོ་གཅིག་ལ་ཆུ་ཚོད་4000་བལྟས་ཚར་བ་དགོས་རེད། एक सालमा 4000 घन्टा हेरेको हुनुपर्छ, अनि मात्रै तपाईँको मोनिटाइज हुन्छ। ད་ལོ་གཅིག་ལ་ཉི་མ་365་རེད་བ། ཉི་མ་365། སྤྱི་ཟླ་དང་པོ་ནས་སྤྱི་ཟླ་12་བར་དུ། From, let's say, སྤྱི་ཟླ་དང་པོའི་ཚེས་1། 1st of January देखिको སྤྱི་ཟླ་12་ཀྱི་ཚེས་31། 31 डिसेम्बरसम्म 4000 घन्टा हेरिसकेको हुनुपर्छ। हो, त्यो एकदमै साह्रो छ, एकदमै साह्रो, एकदमै साह्रो छ। अब भनौँ होइन, तपाईँले फर्स्ट भिडियो बनाउँदाखेरि अब चिनाजानाहरूले तपाईँको मन राख्नुको लागि 10 घन्टा हेरिदियो अरे। ད་ཁྱེད་རང་གི་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོས་ཁྱེད་རང་གི་སེམས་བཞག་ཡ་ཆེད་དུ། मन राख्नुको लागि སེམས་བཞག་ཡ་གི་ཆེད་དུ་ཆུ་ཚོད་10་བལྟས་པ་ཆ་བཞག Let's say འདི་བྱུང་ཡོད་མ་རེད། Let's say they watched 10 hours. ཆུ་ཚོད་10་བལྟས་པ་ཆ་བཞག་སྤྱི་ཟླ་དང་པོའི་ནང་ལ། ད་དང་པོ་ཆུ་ཚོད་1་ཡང་ལྟ་མཁན་དཔེ་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་ཞེ་དྲག་རེད། ད་ཆུ་ཚོད་10་བལྟས་པ་ཆ་བཞག་མང་པོ་ཞེ་དྲག་རེད། མང་པོ་ཞེ་དྲག་རེད། ཆུ་ཚོད་10་བལྟས་པ་ཆ་བཞག་དེ་ནས་སྤྱི་ཟླ་གཉིས་པ་ལ་ཆུ་ཚོད་20་བལྟས་པ་ཆ་བཞག་སྤྱི་ཟླ་གཉིས་པ་ལ་ད་ལྟ་མཁན་མང་དུ་ཕྱིན་པ་ཆ་བཞག Let's say in the second month they watched 20 hours. दोस्रो महिनामा 20 घन्टा हेऱ्यो भने, हेऱ्यो भनौँ न, तर त्यति पनि पुग्न एकदमै गाह्रो छ। अनि तेस्रो महिनामा ཟླ་བ་གསུམ་པ་ལ་ཆུ་ཚོད་30་བལྟས་པ་ཆ་བཞག Let's say they watch. It didn't happen. Let's assume, let's presume they watched 30 hours. བལྟས་པ་ཆ་བཞག་དེ་ནས་ད་ཟླ་བ་གསུམ་པ་རེད་བ། यो तेस्रो महिना होइन, त्यो बिच बिचमा 2 घन्टा जस्तै पनि थपेको पनि हुनसक्छ। यसमा फेरि यो हालेकोदेखिको ती 2 महिनाभित्र चाहिँ फेरि 3 घन्टा थपेको, बढेको हुनसक्छ। ད་དང་པོ་ཆུ་ཚོད་10་བལྟས་པ་རེད། དེ་ཡང་ཁག་པོ་ཞེ་དྲག་རེད། ད་དེ་ནས་ཟླ་བ་གཉིས་ཀྱི་ནང་ལ་ཡང་བསྐྱར་ཆུ་ཚོད་2་ཐོལ་པ་བལྟས་པ་རེད། མཁྱེན་གྱི་འདུག་གས། ད་ཞར་དང་ཞོར་ལ་མི་དེ་འདྲ་གིས་བལྟས་བྱས་ཡང་ཆུ་ཚོད་2་ཐོལ་པ་བལྟས་པ་རེད། དེ་ནས་ད་དེ་ནས་ཟླ་བ་བཞི་པ་དེ་ལ་ཆུ་ཚོད་50་བལྟས་པ་ཆ་བཞག་ཆུ་ཚོད་50་བལྟས་པ་ཆ་བཞག་ཨ་ནི་འདི་ཟླ་བ་གཅིག་གཉིས་གསུམ་བཞིའི་བར་ལ་དེ་ལ་ཡང་ལྔ་མང་དུ་ཕྱིན་པ་ཆ་བཞག 5 घन्टा बढ्यो भनौँ न, भएको छैन, तर let's assume, let's presume འདི་ཆགས་པ་ཆ་བཞག་ད་འདི་འདྲའི་ཟླ་བ་དྲུག་པ་དེ་ལ། ཆུ་ཚོད་100་བལྟས་པ་ཆ་བཞག Let's say they watched 100 hours. February, March, April, May. मे महिनामा। अनि फेरि འདི་ལ་ ཡང་སྣ་མང་དུ་ཕྱིན་པ་ཆ་བཞག་बुझ्नु हुँदैछ होइन? पहिला 10घन्टा हेऱ्यो, त्यसरी हालिराख्दाखेरि दोस्रो महिनामा 20जनाले हेऱ्यो, अन्त त्यो अवधिमा फेरि 2महिना, 2घन्टा भर्यो, अरू फाल्टु मान्छेहरूले हेरेर भर्यो। अब तेस्रो बनाउँदा बनाउँदै दोस्रोको पनि 3घन्टा भर्यो, त्यसरी बढ्दै जान्छ। अनि ད་བདུན་པ་འདི་ལ་150་བྱུང་བ་ཆ་བཞག་དེའི་སྐབས་ལ་དེ་10་འཕར་བ་ཆ་བཞག་छैटौँ महिनामा 100वटा हेऱ्यो, एकदमै साह्रो छ, र पनि मानिलिउँ। अनि त्यो हेर्दा हेर्दै 10घन्टा बिचमा, यो 4महिनाभित्र चाहिँ 10घन्टा अझै बढ्यो। त्यसरी गर्दा गर्दै, त्यसरी गर्दा गर्दै, एकछिन, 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 एकछिन। अनि खर्च त्यसो गर्दा गर्दै, त्यस्तो गर्दा गर्दा गर्दै लास्टमा चाहिँ तपाईँको 300घन्टा, यो डिसेम्बरमा, डिसेम्बरमा 300पुग्यो अरे। डिसेम्बर 31तारिखमा चाहिँ अब तपाईँको 300पुग्यो भने अब युट्युबले यो सबै जोड्छ। यो सबै जोडेर चाहिँ, जोडेर चाहिँ, सबै जोडेर फेरि यहाँ पनि थप्दै जान्छ, यसरी थप्दै जान्छ। जाँदा जाँदै लास्टमा चाहिँ अब भनौँ न, 3450, 3450पुग्यो अरे। अब यहाँ लास्टमा अन्तमा पुग्दाखेरि अब त 4000पुग्नु आँट्यो। त्यहाँदेखिको डिसेम्बर 31मा चाहिँ यति पुग्यो। डिसेम्बर 31मा यति पुग्यो। 12महिना सक्यो भने यो तपाईँले जनवरीमा पाएको सबै क्यान्सल भएर जान्छ। अब यहाँदेखिको माइनस हुन्छ तपाईँको। तपाईँले एकदमै राम्रो एउटा भिडियो हाल्नु सकेन भने, अब यो भनौँ न, 2024, 2025मा चाहिँ तपाईँको यो घटेर 12घटिन्छ। अझै तपाईँले एक महिना यत्तिकै छोड्यो भने, अझै छोड्यो भने यो घट्छ फेरि। 25, फेरि 25घट्छ, घट्दै जान्छ। अब मैले गुन्द्रुक बनाउनु राम्रो जानेको छु। मेरो युट्युबमा चाहिँ यो सिकाउँछु। कति दिन सिकाउनुहुन्छ? गुन्द्रुक बनाउनुको लागि त एक साल त तपाईँको सिकाउनु केही पनि रहँदैन। ད་ང་མོག་མོག་བཟོ་མཁས་པོ་ཡོད། ད་མོག་མོག་བཟོ་ཡག་གི་ཆེད་དུ་ང་ཡུ་ཊུབ་བཟོ་གི་ཟེར་ན་ཉི་མ་ག་ཚོད་ལབ་གི་རེད། མོག་མོག་ཁྱེད་རང་འཛམ་བུ་གླིང་གི་ནང་ནས་མོག་མོག་ཡག་ཤོས་ཁྱེད་རང་གིས་བཟོ་གི་ཡོད་པ་ཆ་བཞག་མོག་མོག་བཟོ་སྟངས་ལོ་གཅིག་བསླབ་ཐུབ་མ་རེད་པ། བྱས་ཙང་ཡུ་ཊུབ་ནས་དངུལ་བཟོ་ཡག་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད་འདུག་ད་ཡང་སོ་སོ་རང་གི་དབྱིངས་ཡིན་ན་པེ་ཤན། तपाईँको यस्तै एउटा प्यासन छ भने केही छैन, पैसा पाए पनि ठिकै छ, नपाए पनि ठिकै छ। ད་ཁྱེད་རང་ལ་དབྱིངས་ཡོད་ན་དངུལ་རག་ནའི་འགྲིག་གི་རེད། མ་རག་ནའི་འགྲིག་གི་རེད། ཁྱེད་རང་བཟོ་བའི་སྐབས་ལ་སྐྱིད་པོ་ཡོང་གི་ཡོད་རེད་པ། ད་དངུལ་བཟོ་ཡག་གི་ཆེད་དུ་གཅིག་པོ་ཡུ་ཊུབ་བཟོས་པ་ཡིན་ན། ད་ལྟ་ཌོག་ཊར་གཅིག་གིས་ག་རེ་གསུང་གི་འདུག་ཟེར་ན། ང་ཨེམ་ཆི་སློབ་སྦྱོང་བྱས་པ་ལས་ཡུ་ཊུབ་ལ་མོ་ནི་ཊའིཛ་བྱེད་ཡག་དཀའ་ལས་ཁག་ག་བྱུང་གསུང་གི་འདུག་བྱས་ཙང་ དེ་འདྲའི་ག་རེ་ཞུ་དགོས་རེད། ཡུ་ཊུབ་དང་འདི་འདྲའི་ལ་དངུལ་མང་པོ་རག་གི་ཡོད་པ་དེ་འདྲའི་མི་མགོ་སྐོར་བཏང་གི་ཡོད་རེད། ཨ་ནི་འདི་འདྲའི་ལ་མགོ་འཁོར་བྱས་མ་བཞུགས་མ་གཏོགས། ཨ་ནི་དཔེ་བསགས་ཀྱི་རེད་ད། མདུན་ལམ་སོ་སོའི་མདུན་ལམ་མེད་པ་ཆགས་ཀྱི་རེད། མདུན་ལམ་ཟེར་ན་future perspective། མདུན་ལམ་མེད་པ་ཆགས་ཀྱི་རེད། ད་ཡང་རྩ་བ་ཉིད་ནས་བཟོ་རྒྱུ་ཡོད་མ་རེད་གསུང་གི་ཞུ་གི་མེད་ད། ད་ཡང་ཁྱེད་རང་གི་སྤུ་གུ་གི་འདི་འདྲ་བི་ཌིའོ་བཟོས་འདི་ནང་བླུགས་བཞག་པ་ཡིན་ན་སང་ཉིན་གནངས་ཉིན་སྤུ་གུ་ཆེན་པོ་ཆགས་རྗེས་པཱ་ལགས་ཀྱིས་ང་ཚོ་ལ་འདི་འདྲའི་བྱས་ཤག་ཨ་མ་ལགས་ཀྱིས་ང་ཚོ་ལ་འདི་འདྲའི་ཁྲིད་ཤག་ཟེར་ནས་སྟོན་ཡག་ཅིག་ལེགས་ཆ་གཅིག་དེ་ཡོད་རེད་ད། ལེགས་ཆ་རྩ་བ་ནས་མེད་པ་མ་རེད། དངུལ་ལ་རེ་བ་བྱས་བྱས་ཡུ་ཊུབ་བཟོས་ནས་བཞུགས་པ་ཡིན་ན། དངུལ་མོ་ནི་ཊའི་ཛི་ཡོང་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ད། ངས་ཡང་ཁྱེད་རང་ཚོ་སེམས་ཤུགས་བཅག་གི་ཡང་མེད། སེམས་ཤུགས་སྤར་གི་ཡང་མེད། I'm neither encouraging you or nor discouraging you. This is the real fact. ད་ག་རེ་རེད་ཟེར་ན། སེམས་ཤུགས་བཅག་གི་མེད་ད། སེམས་ཤུགས་སྤར་གི་ཡང་མེད། ལེགས་ཆ་ཡང་ཡོད་རེད། སྐྱོན་ཆ་ཡང་ཡོད། ལེགས་ཆ་ག་རེ་ཡོད་ཟེར་ན། ཁྱེད་རང་ལ་དབྱིངས་ཡོད་ན། ནང་མི་གི་ལོ་རྒྱུས་དེ་ཚོ་དེའི་ནང་ལ་བླུགས་ཤག་ད། དཔེར་ན། གྲོང་ཁྱེར་ཆེན་པོ་ཅིག་ལ་འཁྱམ་འཁྱམ་ལ་ཕྱིན་པ་དང་། ཨ་ནི་ཟ་ཁང་ཡག་པོ་ཅིག་ལ་ཁ་ལག་བཟས་པ་དང་ཁོ་ཚོ་གི་སྐྱེས་སྐར་སྲུང་བརྩི་ཞུས་པ་དེ་འདྲ་བླུགས་བཞག་ན་མ་འོངས་པ་ལ་སྤུ་གུ་ཆེན་པོ་ཆགས་བྱས། ང་ཚོའི་ཨལ་བམ་སྔོན་མ་གི་ཨལ་བམ་ཡོད་པ། ཨལ་བམ་ནང་ལ་པར་བླུགས་བཞག་ན་པར་འཕྲོ་བརླག་འགྲོ་གི་འདུག་ག་ཡུ་ཊུབ་སྡིངས་ཆ་འདི་ག་རེ་ཟེར་ན། སྒོར་མོ་གཅིག་ཀྱང་སྤྲད་དགོས་མ་རེད། པར་ཡག་ཐག་ཆོད། སྔོན་མ་ག་འདྲས་བླུགས་པ་ནང་བཞིན་ད་ག་རང་མ་འོངས་བར་དུ་དེ་འདྲས་བསྡད་ཀྱི་རེད། བྱས་ཙང་ཡུ་ཊུབ་ནས་དངུལ་བཟོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་ང་ལ་རྩལ་ཅིག་ཡོད་རེད། I have a skill. བོད་སྐད་བསླབ་ཡག་གི་རྩལ། བོད་ཡིག་བསླབ་ཡག་གི་རྩལ། དེ་དང་མཉམ་དུ་དེ་བོད་ཡིག་བསླབ་ན་ཡང་ད་ལྟ་ག་རེ་ཞུ་དགོས་རེད། གཡེང་བའི་དུས་ཚོད། Age of distraction རེད་པ། ཅིག་བསླབ་ན་ཞེ་དྲག་ལྟ་གི་མ་རེད། ད་ངས་དེ་ཡག་ག་ཅིག་ལ་ངའི་ཚ་བོ་ཡོད་རེད་པ། My grandson. ཁོ་རང་གིས་རྐང་འཁོར་བཏང་བྱས་འདི་འདྲ་བཏང་དུས་ཙམ་ནས་ཨ་ནི་མི་འདི་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་དགའ་པོ་བྱེད་བྱས་ཨ་ནི་ག་ལེ་ག་ལེ་ག་ལེ་ལྟ་མཁན་མང་དུ་མང་དུ་ཕྱིན། དེ་ཞར་དང་ཞོར་ལ་བོད་སྐད་དང་བོད་ཡིག་ཨ་ནི་ག་རེ་ཞུ་དགོས་རེད། གཏམ་དཔེ་དང་འདི་འདྲའི་བསླབ་བྱས་ད་ད་ལྟ་མོ་ནི་ཊའི་ཛི་ཆགས་ཚར་སོང་། ཡིན་ན་ཡང་ཁྱེད་རང་ལ་རིག་རྩལ་ལག་རྩལ་ཁྱད་དུ་འཕགས་པ་ཅིག་མེད་ན། ཡུ་ཊུབ་ནས་དངུལ་བཟོ་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། འདི་འདྲའི་ལ་མགོ་འཁོར་ནས་མ་བཞུགས། དེ་སྔ་ཕ་མ་ཚོས་འདི་འདྲའི་བཀའ་འདྲི་གནང་གི་འདུག་ཁྱེད་རང་གིས་ཡུ་ཊུབ་བཟོ་ན་གི་འདུག་དངུལ་ག་ཚོད་ཡོང་གི་རེད། ངའི་སྤུ་གུ་ཡང་འདི་འདྲའི་བྱེད་འདོད་བྱེད་ཀྱི་འདུག་གལ་སྲིད་དངུལ་རག་པ་ཡིན་ན་ཟླ་བ་གཅིག་ལ་དངུལ་ག་ཚོད་ཡོང་གི་རེད། འདི་འདྲའི་བཀའ་འདྲི་གནང་གི་འདུག་ཨ་ནི་ད་ཁོ་ཚོ་ཏོག་ཙམ་གཉིད་སད་ཡག་གི་ཆེད་དུ་ཕན་ཐོགས་ཀྱི་རེད་བསམ་བྱས། ངས་དེ་བརྙན་ཐུང་འདི་བཟོ་གི་ཡོད། ཨ་ནི་དེ་འདྲ་བྱས་བྱས་ཁྱེད་རྣམ་པ་ཚོས་ཨ་བ་ཚོ་ལ་ཕན་ཐོགས་པའི་རེ་བ་དང་བཅས་ཨ་ནི་དེ་ར་མཚམས་བཞག་གི་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།